གར་གྱི་སྐོར་ལ་ཞུ་ཡ་དེ་གར་གར་ཟེར་དུས་ཅི་ད་གར་གར་རང་རེད་པ། བྱས་ང་ཚོ་ད་བོད་ལུང་པ་སོ་སོར་གར་མེད་པ་ཡོད་མ་རེད་པ། ག་ས་གར་གར་ཡོད་རེད་པ། སོ་འཁྲབ་པ་རེད་པ། ཡིན་ནའི་ད་ལྟ་ངས་གར་དེ་ག་འདྲ་རེད་ཞུ་ན་དེ་རྣམས་ད་བོད་ཀྱི་བཙན་པོའི་དུས་རབས་ལ་ཡོད། ཨ་ནི་བོད་སིལ་བུར་འཐོར། ས་སྐྱ། ས་སྐྱ་གི་དབང་ཆ་ཕག་གྲུ། ཕག་གྲུ་དེ་ལ་གཙང་། རིན་སྦུག་རིན་སྦུག་གི་རྩེ་ནས་ད་ལྟ་གཙང་པ། སྡེ་པ་གཙང་པ། འོ་སྡེ་པ་གཙང་པའི་སྐབས་ལ་བྱུང་བ་རེད། འདི་ག་འདྲས་བྱུང་རེད་ཟེར་ན། ཨ་ནི་གཙང་པ་གིས་ད་བོད་ཀྱི་དབང་བསྒྱུར་བྱེད་པའི་སྐབས་ལ་ཨ་ནི་ད་མངའ་རིས་སྐོར་གསུམ་གྱི་ནང་ལ་སོ་སོ་ཁོ་རང་གི་ལུང་པའི་ནང་ལ་ཨ་ནི་དེ་ཡོད་རེད་པ། གཞས་ཞབས་བྲོ་འདྲ་མི་འདྲ་ཡོད་རེད་པ། གར་དེ་དེ་གི་སྒང་ཨ་ནི་ལ་དྭགས་ནས་མཁས་དབང་དེ་འདྲ་ཁ་ཤས་ཅིག་མར་གཞིས་ཀ་རྩེར་སྐད་བཏང་། གཞིས་ཀ་རྩེ་གཙང་པ་གི་དེ་རེད། ད་རྒྱལ་ས་དེ། སྐད་བཏང་ནས་ཨ་ནི་ཁོང་ཚོ་ལ་རྦད་དེ་སྟོད་ཀྱི་ནང་ལ་ཡོད་པའི་གཞས་དེ་ཚོ་དང་དེ་ཚོ་ཕར་ཚུར་རུབ་རུབ་བཟོས་ཙང་ནི་རྦད་དེ་ད་ལྟ་གར་གྱི་སྒྲོམ་གཞི་བཏིང་། དེའི་སྐབས་ལ་ཡང་བསྐྱར་སྐད་མཁས་དབང་ཅིག་སྐད་བཏང་། སྐད་བཏང་ཨ་ནི་རྦད་དེ་གར་དེ་ཡག་པོ་ཅིག་ལེགས་སྒྲིག་བྱས་སྤུས་དག་པོ་ཅིག་ཨ་ནི་ཁོ་རང་ཚོ་གི་གཞུང་འབྲེལ་གྱི་མཛད་སྒོར་བེད་སྤྱོད་བཏང་བ་རེད། གཙང་པའི་སྐབས་ལ། ཨ་ནི་དེ་དུས་གཙང་པ་ད་ལྟ་ཀརྨ་ཕུན་ཚོགས་དབང་རྒྱལ་ཡིན། འོ་དེ་དེའི་སྐབས་ལ་ད་རྦད་དེ་ད་རིག་གཞུང་དེ་དོན་དོན་ཐོག་ལ་དཔེ་ཁོ་རང་ཡང་ཅིག་དོ་སྣང་ཆེན་པོ་ཞེ་པོ་བྱས་པ་རེད། ཐུགས་ཟིན་ད་གཙང་པའི་སྐབས་ཐུགས་བྱུང་བ་རེད། གཉིས་པ་དེ་ཨ་ནི་ད་གཙང་པ་དེ་ད་གཙང་པ་གི་དང་ཨ་ནི་སྡེ་པ་གཞུང་། བོད་སྡེ་པ་གཞུང་ཟེར་ད་དགའ་ལྡན་ཕོ་བྲང་གི་ཆབ་སྲིད་དེ་ཟིན་པ་རེད་པ། འགྱུར་བ་ཐེབས་ཚར་བ། ཡིན་ནའི་གཞིས་ཀ་རྩེར་ཨ་ནི་གསེར་ཁྲི་མངའ་གསོལ་བྱེད་པའི་དུས་སྐབས་ལ་ཡང་གཙང་པ་གི་ད་གར་དེ་ད་མུ་མཐུད་ནས་ད་ཕུལ་ཞིག་རེད་པ། དུ་ཕུལ་བསྡད་རེད། ཕུལ་ནས་ད་དེ་ནས་བྱས་ནས་གཙང་གི་རྒྱལ་ས་དེ་ནས་ད་དགའ་ལྡན་ཕོ་བྲང་གི་གར་དེ་དེ་མཛད་སྒོ་དེ་ཆོག་ཐོག་མ་དབུ་བརྙེས་ས་དེ་མོ་རུ་གཉེར་བ། གཙང་རུ་གཉེར་བ། གཙང་ནས་ཨ་ནི་ཕར་ལྷ་སར་ཕེབས་རེད་པ། ལྷ་སར་སྤོ་དུས་ད་ནི་ཨ་ནི་ད་གར་དེ་ཚོ་ག་ལེ་ཕར་ཕེབས་ཀྱི་རེད་པ། ཕེབས་ནས་ད་ལྷ་སར་ཕེབས་དུས་ད་ནི་ཨ་ནི་ད་སྡེ་སྲིད་སངས་རྒྱས་རྒྱ་མཚོ་ཡང་ཁོ་རང་རྦད་དེ་གར་གྱི་ཐོག་ལ་ཞེ་པོ་ཅིག་དོ་སྣང་དང་རིག་གཞུང་ཐོག་ལ་ཧ་ལས་པའི་མཁས་དབང་རེད་པ། ཨ་ནི་ཁོང་གིས་སྔོན་མ་ད་ལྟ་གཙང་པའི་སྐབས་ཀྱི་དེའི་སྒང་ལ་ཡང་བསྐྱར་ཡར་རྒྱས་བཏང་ཕུན་སུམ་ཚོགས་པོ་བཟོས་ནས་ཨ་ནི་གར་དེ་སྤུས་དག་པོ་དུ་བཟོ་དུས་ཙ་ནས་ཨ་ནི་ད་གཞུང་གི་གཞུང་འབྲེལ་མཛད་སྒོ་ལ་རེད་པ། གཞུང་འབྲེལ་མཛད་སྒོར་ཐུགས་བཏང་གི་གནང་ཡོད་རེད། ད་རྩ་བའི་གར་ཟེར་དུས་ག་ལ་བར་སྤྱིར་བཏང་གི་གར་ཟེར་དེ་ད་ཅིག་ག་ལ་བར་ད་གནའ་སྔ་མོ་སྔ་མོ་ནས་ས་ད་ཅིག་ཕྱི་ལོ་600ཡས་མས་ནས་ད་བོད་ནང་ལ་ཡོད་བསྡད་པ། ད་དཔེར་ན་ཆ་བཞག་པ་ན་ད་ལྟ་གི་ལྷ་སའི་གཙུག་ལག་ཁང་གི་ད་ལྟ་རི་མོ་དེ་གའི་གཟིགས་པ་ཡིན་ན་དེ་གའི་ལ་གར་འཁྲབ་པའི་གི་དེ་འདྲའི་རྣམ་འགྱུར་དང་དེ་འདྲ་མང་པོ་ལྟ་ཡ་ཡོད་རེད་བ། བྱས་ཙང་དེའི་སྐབས་ནས་མ་གཏོགས་དར་བསྡད་པ་ཅིག་གར་རྩ་བའི་གི་གར་ཟེར་དེ། ད་འཁྲབ་པ་ཅིག་ལ་གོ་དགོས་རེད་བ། གར་ཟེར་ན་འཁྲབ་ཡ་རང་ལ། བྱས་ཙང་ད་ད་ཡོད་ད་ལྟ་ང་ཚོ་གར་ཟེར་ཡ་དེ་ད་ཅིག་ག་ལ་རོ་མཆོད་སྤྲིན་གྱི་གར། ད་ལྷག་པར་དུ་ད་བོད་ནང་ལ་ག་ལ་རོ་ཅིག་བླ་མ་བླ་ཆེན་མི་ཆེན་གྱི་དེ་འདྲའི་མཛད་སྒོ་ཁག་ལ་འཁྲབ་ཡ་གི་སྲོལ་དང་ཨ་ནི་ཅིག་དེ་འདྲའི་གི་བླ་ཆེན་ད་ཅིག་ཆིབས་བསྒྱུར་གནང་པའི་སྐབས་བཏང་ཡ་གི་སྲོལ་ད་དེ་འདྲའི་མཆོད་སྤྲིན་གྱི་གར་ཟེར་ཡ་དེ། ད་བོད་ནང་ལ་དེ་ད་ཅིག་དར་སྲོལ་ག་འདྲ་ཞིག་ཡོང་ཡོད་མེད་ད་དེའི་སྐོར་ལ་ད་གཙོ་བོ་ག་ལ་བར་དེ་ཅིག་ང་རང་གིས་ད་ཅིག་གོ་ཐོས་གང་ཡོད་པ་དེ་དཔེར་ན་ཆ་བཞག་པ་ན་ད་བཤད་རྒྱུན་ནང་ལོགས་ལ་ད་གཙང་པ་སྡེ་སྲིད་ཀྱིས་ཨ་ནི་སྲིད་དབང་ཟིན་པའི་སྐབས་ལ་ཨ་ནི་ཅིག་བོད་ནང་ལ་ད་ཅིག་གར་མཁན་གར་འཁྲབ་ཤེས་མཁན་དེ་འདྲ་མང་པོ་ཞིག་བསྡུ་སྐོང་བྱས་བྱས་ཨ་ནི་གར་འཁྲབ་པའི་སྲོལ་དེ་འདྲ་དར་བ་རེད། དེ་ནས་མར་བྱས་བྱས་ད་དཔེར་ན་ཆ་མཚོན་པ་ད་ཡོངས་གྲགས་ཀྱི་གསུང་རྒྱུན་ནང་ལོགས་ལ་ད་ཅིག་རྒྱལ་བ་ལྔ་པ་ཆེན་པོ། སྐབས་ལ་དཔེར་ན་ཆ་བཞག་པ་ན་ད་ཅིག་ལ་དྭགས་ད་ལྟ་མངའ་རིས་ངོས་ཕྱོགས་དེ་ལ་ཨ་ནི་ཅིག་ག་ལོར་ས་མཚམས་ཀྱི་ད་ཅིག་ག་ལོར་འཐབ་འཁྲུག་དམག་འདྲ་པོ་དང་དེ་འདྲ་མང་པོ་བྱུང་རྗེས་ཨ་ནི་ཅིག་ཕ་གིའི་གི་ད་མི་མང་ཟེར་སྐོར་དེ་གས་ལ་ད་ཅིག་ཞི་བདེ་མེད་བསྡད་པ་ད་དེ་འདྲའི་གི་སྐབས་ཅིག་ལ་ཨ་ནི་རྒྱལ་བ་ལྔ་པ་ཆེན་པོ་གིས་ཨ་ནི་ག་རེ་ཟ་ད་ལྟ་མོན་གྷོའི་བ་དགའ་ལྡན་ཚེ་དབང་ཟེར་ཡ་ཅིག་ད་ཁོ་རང་གི་སྐུ་ཚབ་འདྲ་པོ་བྱས་བྱས་ཕ་གི་ལ་ད་ཅིག་ག་ལ་བར་ཅིག་དམག་དེ་ཞི་འགྲོ་ཡ་ཨ་ཅིག་དེ་འབངས་མི་སེར་ལ་ད་ཅིག་བདེ་བ་ཡོང་ཡ་དེ་འདྲའི་གི་ཆེད་དུ་ཨ་ནི་ཕ་གི་ལ་བཀོད་མངགས་བཏང་གནང་བྱས་ཨ་ནི་སྐབས་དེ་དུས་ཁོ་རང་གིས་ཕ་གིའི་འགན་ལེན་བྱས་ཨ་ནི་ཕ་གིའི་ཨ་ནི་ཞི་འཇམ་དུ་བཏང་ཐུབ་ཡ་ཨ་ནི་ཕ་གིའི་ཁོ་རང་གི་ག་ལ་བར་ཅིག་སྲིད་དབང་དུ་མ་སོང་ན་ད་དེ་ཁོ་རང་གིས་ཟིན་པའི་བར་ལ་ཨ་ནི་སྐབས་དེའི་དུས་ལ་ད་ཅིག་བཙན་པོའི་གི་གདུང་རྒྱུད་ཡིན་བསྡད་པ་ད་ང་རང་ཚོ་བོད་རང་གི་ད་སྔ་མོ་བཙན་པོའི་གི་གདུང་རྒྱུད་ཡིན་བསྡད་པ་ཨ་དེ་འདྲའི་ག་ལ་བར་ད། ག་རེ་ཟ་ཁོ་རང་གི་མིང་ལ་རྒྱལ་མོ་ཨུ་རྒྱན་བུ་ཁྲིད་ཟེར་ཡ་ཅིག་ད་ཁོ་རང་སྔོན་མ་བོད་རང་གི་བཙན་པོའི་གི་མི་རྒྱུད་བྱས་བྱས་ཨ་ནི་ཕ་གིར་ཡོད་བསྡད་པའི་སྐབས་ལ་ཨ་ནི་ཁོ་རང་གིས་ད་ཅིག་བཙན་པོའི་གི་མི་རྒྱུད་ལ་ད་མཐོང་བྱས་བྱས་ཨ་ནི་ཁོ་རང་ལ་བདག་དབང་གི་ས་ཁང་ས་གཞིས་རེད་ཨ་ནི་དེ་འདྲའི་གི་ཅིག་མང་པོ་ཞེ་ཅིག་གསོལ་སྩལ་གནང་བ་ཡིན་པ་སོང་ཙང་ཨ་ནི་ཁོ་རང་དགའ་པོ་ཞེ་པོ་བྱུང་བྱས་ཨ་ནི་ཁོ་རང་གི་སྐབས་དེའི་དུས་ཀྱི་ཨ་ནི་གར་དཔོན་མ་ཎི་སྡེ་པ་གཙོ་བྱས་པའི་གི་ཨ་ནི་ཅིག་གར་ནང་ལོགས་ལ་བེད་སྤྱོད་བྱས་བཞག་པའི་གི་ད་རོལ་ཆ་རེད། ཨ་ནི་དེ་འདྲའི་ཅིག་གི་ཨ་ནི་ཅིག་ད་རྒྱལ་བ་ལྔ་པ་ཆེན་པོ་ལ་ད་ག་ལོ་ཅིག་བཀའ་དྲིན་གསབ་པའི་གི་ཆེད་དུ་གང་ཡིན་ཟེར་ན་ཐུགས་རྗེ་ལེགས་འབུལ་དུ་མ་སོང་འདི་འདྲ་བྱས་ཡ་ཕུལ་བྱས། ཨ་ནི་སྐབས་དེའི་དུས་ཀྱི་ད་ལྟ་གར་དཔོན་མ་ཎི་སྡེ་པ་ཁོ་རང་གི་ཨ་ནི་སྐབས་དེའི་དུས་ཀྱི་ག་ལ་བར་ཁོ་རང་གི་སློབ་ཁྲིད་ཀྱི་འོག་ལ་རེད། ཨ་ནི་སྐབས་དེའི་དུས་ཀྱི་ཨ་ནི་ལྷག་པར་དུ་ག་ལ་བར་ད་ལྟ་དེ་རྒྱལ་དབང་སྐུ་ཕྲེང་ལྔ་པའི་སྐབས་ལ་ཨ་ནི་སྡེ་སྲིད་སངས་རྒྱས་རྒྱ་མཚོ་གིས་ཨ་ནི་ཐུགས་འགན་བཞེས་བྱས་ཨ་ནི་གར་ག་ལ་བར་ད་ལྟ་ཅིག་ལ་དྭགས་རང་ནས་ཨ་ནི་ཅིག་ཡང་ གར་དཔོན་གོ་ཐི་དང་ཨ་ནི་དེ་གི་བུ་བཀྲ་ཤིས། ཨ་ནི་ད་ག་ནང་བཞིན་ཚེ་བརྟན། ཨ་ནི་དེ་བྱས་ཨ་ནི་ཁོ་རང་ཚོ་སྐབས་དེ་དུས་ཀྱི་ད་ཁོ་རང་ཚོ་གི་ལས་བྱེད་པའི་ནང་ལོགས་ནས་དེ་འདྲས་ཀྱི་ད་ཅིག་བོད་ཡིག་མཁྱེན་རྒྱ་ཡོད་འདོད་པ་དེ་འདྲས་ཀྱི་ད་ཅིག་གཏན་འབེབས་བྱས་བྱས། ཨ་ནི་ད་ཡོད་ཀྱི་ད་ལྟ་མང་ཆེ་གར་གྱི་ཚིག་བརྩམས་གནང་ཡ་རེད། ཨ་ནི་འཁྲབ་ཡག་གི་གཞི་དེ་ལ་མངའ་རིས་ཀྱི་འཁྲབ་སྟངས་གཅིག་པུ་མེད་པ་བྱས་བྱས། ཨ་ནི་འདིའི་སྒང་དེ་ལ་ད་ལྟ་ག་ལབ་དགོས་རེད། ཅིག་ང་རང་ཚོ་དབུས་ངོས་ཕྱོགས་ཀྱི་ད་ཅིག་གར་གྱི་རྣམ་འགྱུར་དང་དེ་གས་མཚོན་པའི་ཐོག་ནས་ཨ་ནི་ད་ཅིག་ད་ཡོད་ཀྱི་གར་གྱི་འཁྲབ་ཡ་རེད། ཨ་ནི་ཚིག་ད་དེ་གས་མང་ཆེ་སྐབས་དེའི་དུས་ཀྱི་བརྩམས་གནང་བཞག་པའི་གི་ད་དེ་འདྲས་ཀྱི་གར་ཆགས་བསྡད་རེད། ད་ཐུགས་དགའ་ལྡན་ཕོ་བྲང་གི་ཐུགས་གར་དེ་ག་དུས་སུ་སྐྱབས་མགོན་རིན་པོ་ཆེ་ག་པར་ཆིབས་བསྒྱུར་གནང་པ་ཡིན་ནའི། ད་དེ་དང་མཉམ་པོ་འཛོམས་འཛོམས་སྐྱབས་མགོན་རིན་པོ་ཆེ་ཡང་ས་ཆ་བོད་ནང་ཁུལ་ཡོད་རེད་པ། ཁོ་རང་ས་ཆ་དུ་བོད་དུ་ད་སྙན་སེང་ཞུ་ཡ་ལ་སོགས་སྙན་སེང་ཚུལ་དུ་ད་སྔོན་ལ་བཏང་དགོས་རེད་པ་ལ། གར་དེ་ཐུགས་སྐྱབས་མགོན་རིན་པོ་ཆེ་ག་པར་ཕྱིན་ན་སྐྱབས་མགོན་རིན་པོ་ཆེ་མ། སྐྱབས་མགོན་རིན་པོ་ཆེ་དང་ད་ཅིག་ད་རྫོང་ཡིན་ན་རྫོང་ལ་དེ་རེད་པ་ལ། དེ་བླ་མ་གཞན་པ་ལ་ཐོབ་ཐང་ཡོད་མ་རེད་ལ། དེ་ཁོ་རང་ལམ་ལུགས་སྲོལ་ཡོད་མ་རེད། དེ་སྐྱབས་མགོན་རིན་པོ་ཆེ་རང་རེད། ད་དགའ་ལྡན་ཕོ་བྲང་རང་གིས་དེ་གནང་གི་ཡོད་རེད། ད་ལྟ་ཡིན་ན་དགའ་ལྡན་ཕོ་བྲང་ལ་ད་ང་ཚོས་ཕུལ་གི་ཡོད་རེད་པ། སྐྱབས་མགོན་རིན་པོ་ཆེ་དེ་ནས་ཕུལ་སྙན་སེང་ཚང་མ། འོ་ཐུགས་སུ་རེད། གར་དེ་དགའ་ལྡན་ཕོ་བྲང་རང་གི་རེད་ད་དེ། སྔ་མོ་བོད་ལ་ཡིན་པ་ཡིན་ན་ཨ་ནི་ཅིག་བཞེངས་རྟ། འཛོམས་རྟ། ཨ་ནི་དེ་ནས་འཇམ་རོལ། ཨ་ནི་དེ་ནས་ག་ལ་ཕེབས་རྟ་ཟེར་བྱས། ཨ་ནི་ཅིག་སྐྱབས་མགོན་རིན་པོ་ཆེ་ཆིབས་བསྒྱུར་ཆེ་ཁག་ད་དཔེར་ན་ཆ་བཞག་ན་རྩེ་ཕོ་བྲང་ནས་ནོར་བུ་གླིང་ག་ལ་མར་ཆིབས་བསྒྱུར་གནང་བའི་སྐབས་ཆིབས་བསྒྱུར་ཆེན་མོ་ཟེར་བ། དེའི་སྐབས་ལ་ཡིན་གཅིག་མིན་གཅིག་གི་འདབ་མ་དང་སུ་ན་གི་ད་སྣེ་དྲངས་བྱས་འདི་འདྲ་གི་ཆིབས་བསྒྱུར་དེ་འདྲ་ཞུས་གནང་ཡ། ད་ག་ནང་བཞིན་གྱི་ད་ཅིག་ག་ལ་བར་ལོ་གསར་ཚེས་པ་ཅིག་ད་ཅིག་མཛད་སྒོ་ཆེ་ཁག་ད་དཔེར་ན་ཆ་བཞག་ན་ཅིག་སྐྱབས་མགོན་རིན་པོ་ཆེ་ད་སེ་འབྲས་དགའ་གསུམ་ལ་ཆིབས་བསྒྱུར་གནང་ཡ་རེད། ད་ག་ནང་བཞིན་གྱི་གནས་ཆུང་ལ་ཆིབས་བསྒྱུར་གནང་ཡ་རེད། དེ་འདྲ་གི་ཅིག་དེ་འདྲ་གི་མཛད་འཆར་ཁག་ལ་ཨ་ནི་ཅིག་ག་ལ་བར་ད་ཅིག་ག་ལ་བར་མཛད་འཆར་ལ་གཞིགས་པའི་གི་ཨ་ནི་ཅིག་ཞོགས་ཀ་སྔ་པོ་ལངས་བྱས་ཨ་ནི་བཞེངས་རྟ་བཏང་ཡ། བཞེངས་རྟ་ཟེར་ན་ད་ཡ་བཞེངས་ཡ་གི་དུས་ཚོད་ཟིན་སོང་བྱས་བྱས་བརྡ་བཏང་ཡ། ད་ག་ནང་བཞིན་མི་མང་ལ་ད་འཛོམས་དགོས་འདུག་ད་འཛོམས་རྟ་བྱས་བྱས་འཛོམས་རྟ་ཕུལ་ཡ། དེ་ནས་ཆིབས་བསྒྱུར་དངོས་གནས་གནང་བའི་སྐབས་ལ་ཡིན་པ་ན་ཅིག་ཕེབས་རྟ་བྱས་བྱས་ད་ཅིག་དེ་འདྲའི་བཏང་ཡ་གི་སྲོལ་རེད། དེ་ནས་ཅིག་མཛད་སྒོ་སྐབས་ལ་ཨ་ནི་གསོལ་ཇ་མཆོད་པའི་སྐབས་ལ་ཕ་གིའི་གསོལ་ཇ་དེ་འབྲས་སིལ་རྒྱག་པའི་སྐབས་ལ་འཇམ་རོལ་བྱས་བྱས་སུ་ན་སྐད་ཆེན་པོ་མེད་པ་བྱས་རླུང་བུ་རང་གིས་དེ་འདྲའི་བཏང་བྱས་ཅིག་ག་ལ་བར་ཁོ་ཅིག་བར་གསེང་བཀང་ཡ་རེད། དེ་འདྲའི་གི་ཅིག་བཏང་སྲོལ་མང་པོ་ཅིག་ད་སྔ་མོ་ནས་ཡོད་བསྡད་པ་དེ་འདྲ་རེད། ལོ་གསར་ཚེས་པ་གཅིག་ལ་ད་ནི་ད་སྐྱབས་མགོན་རིན་པོ་ཆེ་མ་རུ་གཙུག་ལག་ཁང་ལ་མ་ཕེབས་གོང་ང་ཚོ་ཟློས་གར་དེ་ནས་མར་སྙན་སེང་ཞུ་མཁན་ཕེབས་དགོས་རེད་པ། སྙན་སེང་ཞུས་པ་ཟེར་ན་ད་ང་རང་ཚོ་མ་ལ་ཙི་ཡར་བཞེངས་ཟེར་ཡ་རེད་པ། ཨ་ནི་ང་ཚོ་ཟློས་གར་དེ་ནས་མར་ཕྱིན་མ་རུ་སྙན་སེང་དེ་ག་ཞུས། ཨ་ནི་མ་གི་དེ་ཆ་ཚང་རེ་བྱས། ཨ་ནི་མ་རུ་ཁོང་ཚོ་འཁྲབ་དགོས་རེད་ད། གར་གར་འཁྲབ་དུས་ད་ཁྱུང་དཀར་པོ། ཨ་ནི་ཕོ་བྱང་སྒྲོབ་ཆུ་ཡང་ཁོ་རང་འཁྲབ་ཡ་མང་པོ་ཡོད་རེད། མ་འདྲ་མ་འདྲ་མ་འདྲ། ཨ་ནི་ད་ལྟ་དེ་རག་ཏི་ཁྲོ་གོ། རྒྱ་གར་མཁས་པ་རག་ཏི་ཁྲོ་གོ་ཟེར་མཁན་གཞས་དེ་ད་དཔེར་ན་དེ་འཛོམས་འཛོམས་ཁྲིད་ཅིག་གིན་བཏང་གི་འདུག་ཨ། འདི་རྒྱལ་བ་ལྔ་པའི་སྐབས་ལ་ག་རེ་བྱུང་ནས་ཟེར་ན། སྐབས་དེ་དུས་རྒྱལ་བ་ལྔ་པ་མ་ནི་མ་རྒྱ་ནག་ཕེབས་རེད་བ། ད་སོག་པོ་གི་གདན་འདྲེན་ཞུས་པའི་སྐབས། ཨ་ནི་ད་སྐྱབས་མགོན་རིན་པོ་ཆེ་མ་ནི་ན་རྒྱུན་རིང་པོ་བཞུགས་དུས་ཙ་ནས། ཨ་ནི་ད་དེ་གར་པ་ཞོར་གཞིས་བཞུགས་གར་པ་ཁོང་ཚོ་ད་སྐྱབས་མགོན་རིན་པོ་ཆེ་མགྱོགས་པོ་ཞིག་ཡར་ཕེབས་རོགས་གནང་ཟེར། དེ་གི་ཡར་རྒྱ་ནག་ནི་གནའ་མའི་ཕོ་བྲང་མ་རེད། ལོ་གསུམ་ཕྱིན་སོང་། ད་ཡར་ཕེབས་རོགས་གནང་ཟེར། ཡར་དྲན་སྐུལ་གྱི་དེ་འདྲ་རེད། གཞིས་བཞུགས་བཏང་རྒྱུ་རེད། ཡང་ད་ལྟ་ཡང་ རྒྱ་གར་མཁས་པ་ཟེར་མཁན་ཅིག་ཡོད་རེད་པ། དེ་ཡང་ཅིག་སྐྱབས་མགོན་རིན་པོ་ཆེའི་མཛད་པ་བྱས། ཨ་ནི་ཡང་དེ་ཁོ་རང་གི་བསྟོད་པ་ཅིག་ཡོད་རེད། དེ་ཚང་མ་དེ་ཚོ་འདི་བཀྲ་ཤིས་པ་དང་ཅིག་བསྟོད་པ་རྐྱང་རྐྱང་རེད་ཟེར་ཤེས། ཡང་མཚམས་མཚམས་ལ་ཚིག་གཅིག་ཐོག་ནས་ཡང་ཅིག་ཟེར་དོན་འདྲེས་བསྡད་པ་རེད། ད་རྩ་བའི་འདི་རེད། ད་འདི་མཆོད་སྤྲིན་གྱི་གར་ཟེར་དུས་ད་ཅིག་ག་ལབ་དགོས་རེད། མཆོད་པ་ཕུལ་ཡས་ཀྱི་ད་ངོ་བོ་ཅིག་གཞས་ཚིག་ནང་ལ་ཡི་འདུག་སླེབས་དགོས་རེད་པ། སླེབས་དགོས་རེད། དེ་འདྲས་མ་གཏོགས་ཅིག་ད་ག་ཟེ་གི་ཅིག་ག་ལབ་དགོས་རེད། ད་ང་རང་ཚོ་དམངས་ཁྲོད་ཀྱི་ད་ག་ལབ་དགོས་རེད། དེ་འདྲས་ཀྱི་དེ་འདྲས་ཚིག་སླེབས་ན་ཨ་ནི་འདི་ཁོ་ཏག་ཏག་བསྡད་ཀྱི་ཡོད་མ་རེད་པ། བྱས་ཙང་དེ་འདྲས་རྐྱེན་པས་ཨ་ནི་དེའི་སྐབས་ཀྱི་ཚིག་འདི་གས་མང་ཆེ་ཡིན་པ་ཡིན་ནའི་ད་རྒྱལ་བ་ལྔ་པ་ཆེན་པོ་སྐབས་ཀྱི་ད་གར་དཔོན་བསྐོ་བཞག་གནང་བཞག་པ་ཁོ་རང་ཚོ་རེད། ད་ག་ནང་བཞིན་སྡེ་སྲིད་སངས་རྒྱས་རྒྱ་མཚོ་རང་རེད། ཨ་ནི་ད་ག་ནང་བཞིན་སྐབས་དེའི་དུས་ཀྱི་ད་ཅིག་གར་དང་འབྲེལ་བ་ཡོད་བསྡད་པའི་དེ་ཁོ་རང་ཚོ་གི་ད་ལྗགས་རྩོམ་གནང་བཞག་པ། དཔེར་ན་ཆ་བཞག་ན་ད་ལྟ་འདི་ག་ས་གར་དཔོན་ད་མ་ཎི་སྡེ་པ་དང་ད་མང་པོ་བྱུང་ཡོད་རེད། ད་ཅིག་དེ་ནས་ད་ཅིག་གར་དཔོན་ད་ལྟ་དགུ་སྡེ་སྐབས་དུ་བ་ལ་ད་ཅིག་རྒྱལ་བ་ལྔ་པ་ཆེན་པོ་རྒྱ་ནག་ལ་རྒྱུན་རིང་པོ་བཞུགས་པ་སོང་ཙང་། དཔེར་ན་ཆ་བཞག་པ་ན་ཨ་ནི་ད་ཁྲི་ཀ་གི་ནང་ལོགས་རྒྱ་ནག་ཕོ་བྲང་ཟེར་བྱས། ཨ་ནི་རྒྱ་ནག་ཕོ་བྲང་བླ་མའི་གདན་ས་མ་རེད། ལོ་གསུམ་སོང་ནས་དཔལ་ལྡན་འབྲས་སྤུངས་ལ་ཕེབས་དང་ཟེར་བྱས། ད་ག་ལབ་དགོས་ཅིག་མི་གའི་རྒྱ་ནག་ལ་རྒྱུན་རིང་པོ་མ་བཞུགས་རོགས་བྱས། ད་བོད་ལ་ཡང་ཕེབས་རོགས་གནང་ཟེར་བྱས། བོད་ནང་ལ་ད་རེ་སྒུག་ཤུགས་ཆེན་པོ་ཡོད་འདུག་པ། དེ་འདྲས་ཀྱི་ཅིག་དེ་འདྲས་ཀྱི་ད་ཅིག་སྐབས་དེའི་དུས་ཀྱི་ད་ཅིག་མཆོད་སྤྲིན་གྱི་ངོ་བོ་གི་ཙམ་གྱི་ད་དེ་འདྲས་ཀྱི་ཚིག་དང་མང་ཆེ་འདུག་འབྲེལ་བ་ཡོད་ཤ་སྟག་རེད། ད་ཁ་སང་གཞི་རྩ་དེ་ང་ཚོ་ད་སྟོད་མངའ་རིས་སྐོར་གསུམ་ལ་ཡོད་རེད་བ། ད་ལ་དྭགས་ནས་དེའི་ནང་ནས་ད་མཁས་དབང་འདྲ་པོ་ཡོད་རེད་བ། ད་དེ་འདྲའི་ཐོག་མཁས་དབང་དེ་འདྲ་མར་བསྡུ་རུབ་བྱས། ཨ་ནི་དེ་དུས་ཡར་རྒྱས་དང་། ཨ་ནི་འདི་དེ་མ་ཟད་སྡེ་སྲིད་སངས་རྒྱས་རྒྱ་མཚོ་གིས་ད་ཡང་གི་གཞུག་ལ་ཕྱག་དེབ་ཅིག་བཏང་གནང་ཡོད། ཕྱག་དེབ་ཅིག་རྩོམ་གནང་དར་ཁོ་རང་། ད་ཕྱག་དེབ་དེའི་ནང་ག་རེ་ཁྱད་ཆོས་ཡོད་རེད་ཟེར་ན་རེད། ད་ལྟ་ང་ཚོ་གི་སྒྲ་གདངས་ཅིག་བཤད་ཀྱི་འདུག་ཨ། ད་དོ་རེ་མི་པ་སོ་ལ་ཐི་དོ་ཟེར་གྱི་འོ། ད་དེ་ཚོ་སྐབས་དེ་དུས་ད་ནས་དེ་ཚོ་གར་དེ་ཚོ་ད་སུ་ན་ཡོད་རེད་པ། སུ་ན་གི་དེ་དེ་ལ་ཨ་ནི་དཔེ་དེ་མཛུ་གུ་གི་སྐད་ཆ་ཁྲིད་ཡོད་རེད། མཛུ་གུ་འདི་ནས་འདི་དེ་འདི་ནས་ཨ་ནི་དེ་འོག་དེ་རུ་མཛུ་གུ་ནས་ད་ཡི་གེ་ཐུགས་སུ་ཁྲིད། ཡི་གེ་བར་ཁོང་ཚོ་རྟགས་དེ་ཚོ་བརྒྱབ། ཨ་ནི་མཛུ་གུ་འདི་ནས་འདུག་ནས་འོ་ད་ཐུགས་ད་ལྟ་གི་དབྱངས་མ་དབྱངས་ཐུགས་སུ་ཁོ་རང་ཁྱད་ཆོས་དེ་རེད། བྱས་ཙང་ཡང་ཁ་ཅིག་གིས་ང་ཚོ་ལ་ཅིག་དབྱངས་མེད་པའི་སྐད་ཆ་རེ་བཤད་ཀྱི་འདུག་བོད་པ་ལ་དབྱངས་ཡོད། ཁོ་ཁོ་རང་དབྱངས་ཡོད་རེད། དུང་རྒྱ་གླིང་རྒྱ་གླིང་དབྱངས་ཡོད། ཁོ་ཁོ་ཚོ་ལོགས་ཀ་རེད། དཔེར་ན་ད་ང་ཚོ་ཟློས་གར་ཆ་བཞག་ན་ང་ཚོ་གི་ཟློས་གར་གྱི་དེ་ལ་མང་ཆེ་ཅིག་ད་ལྟ་ང་ཚོ་དེ་ལབ་ཀྱི་རེད། དེང་དུས་དབྱངས་ཅིག་ཡོད་རེད་པ། ད་ར་དེང་དུས་དབྱངས་དེ་ཡོང་ས་དེ་ད་ལྟ་རྒྱ་གར་ནས་བྱུང་ཆོག་རེད། ས་རེ་ག་མ་པ་ད་ནི་ས་ཟེར་ནོ། ཡིན་ནའི་ང་ཚོ་དེ་ཞེ་དྲག་ཞེ་དྲག་དེབ་ཐོག་ནས་ད་ལྟ་བེད་སྤྱོད་གཏང་གི་ཡོད་མ་རེད་ཁོ། དེ་ག་རེ་རེད་ཟེར་ངས་ཀྱི་ཉམས་ཞིབ་བྱེད་དུས་ཙ་ནས་རེད་ད། ད་ལྟའི་དབྱངས་དེ་ལ་ཕྱིན་པ་ཡིན་ན་རེད་ད། ད་འཛམ་བུ་གླིང་མི་སྤྱི་ཡོངས་ཀྱི་དེ་བླངས་རེད། དབྱངས་དེ་ལ་ཕྱིན་པ་ཡིན་ན་ང་རང་ཚོ་གི་ད་ཐུན་མོང་མ་ཡིན་པའི་བྲོ་བ་ཅིག་ཡོད་རེད། བྲོ་བ་དེ་ཡང་བརླག་གི་འདུག་ལྷག་པར་དུ་ད་ང་ཚོ་བོད་དེ་རྣམ་ཐར་ཟེར་ཡ་ལ་སོགས་གར་ཁོ་རང་གི་དེ་ལས་དཔེར་ན་རྣམ་ཐར་ཡིན་ནའི་གར་ཡིན་ནའི་དེ་ཁོ་ཁོ་རང་ཐུན་མོང་མ་ཡིན་ཅིག་ཡོད་རེད་པ། ཨ་ནི་ཁོ་དབྱངས་ཁོ་རའི་ལམ་ཁ་ལ་ཕྱིན་ན་དཀའ་ངལ་དེ་ཐུག་གི་འདུག་ལ། ཨ་ནི་ད་ལྟ་གར་ཁོ་རང་བཏང་དུས་དང་གར་ཁོ་རང་གི་སུ་ན་དང་ཁོ་རང་ཁོ་རང་ཕྱིན་ན་ཡང་གཞས་གཅིག་བཏང་སྟངས་གཅིག་ཡོད་རེད་ད། ཡང་དེ་མིན་ལ་ཁ་ཐུག་བཏང་པ་ཅིག་ཡོད། བཏང་སྟངས་གཉིས་འདུག་སུ་དེ་གར་དེ་ད་ང་ཚོ་སྦྱངས་རེད་པ། ང་དེ་ཚོ་འཁྲབ་མྱོང་ཡོད། བྱས་ཙང་གར་གི་དེ་ལ་དེབ་དེ་ལ་ཁྱད་ཆོས་དེ་འདུག་ད། ཨ་ནི་ཕལ་ཆེར་དེབ་དེ་ལ་ཕལ་ཆེར་དེ་མ་ཡོད་ད། ཉུང་མཐའ་ལ་གར་50་ཙམ་ཡོང་པ་ཡོད། ད་ང་ཡག་པོ་དྲན་པ་སོས་མི་འདུག་ང་ཚོ་ཟློས་གར་ཚོགས་པའི་ནང་ལ་གར་10་ཙམ་ཡོད་རེད། བྱས་ཙང་ད་གིན་ངས་གོང་དུ་ཞུས་པ་ནང་བཞིན་ད་ལྟ་ད་ཡོད་ཀྱི་གར་ད་མང་པོ་ཡོད་པའི་ནང་ནས་ད་ཅིག་ད་ཟློས་གར་མང་པོ་ཡོད་ནས་ལྷ་མོའི་ཟློས་གར་རེད། ད་ཅིག་ད་བྲོ་རེད། ད་འདྲ་མི་འདྲ་མང་པོ་ཡོད་རེད། ད་ང་རང་ཚོ་རིག་གཞུང་ད་བོད་དེ་རིག་གཞུང་ཞེ་པོ་ཕྱུག་པོ་རེད། ད་ང་རང་ཚོ་ཅིག་འཁྲབ་སྟོན་རིག་གཞུང་ཐོག་ནས་ཞུས་པ་ཡིན་ན་དཔེ་མི་སྲིད་པའི་ཕྱུག་པོ་ཡིན་པ་ཡིན་དུས། ད་དེ་གའི་ཚང་མ་ད་ལོགས་སུ་འབུར་དུ་ཐོན་ཏེ་ད་འབུར་དུ་ལབ་དགོས། ད་ཅིག་སུ་དང་འབྲེལ་བ་མེད་དེ་བཟོ་འདྲ་ཞིག་དཔེར་ན་ཆ་བཞག་པ་ཡིན་ན་འདབ་མ་བཟོ་འདྲ་བོ་དེ་བོད་པའི་གི་གཞས་གཞན་པ་ནང་ལ་ད་སྡུག་བསྔལ་བཟོ་ཡོད་རེད་མ་གཏོགས་ད་ག་རང་ལ་མ་གཏོགས། དཔེར་ན་ཆ་བཞག་པ་ཡིན་ན་ཅིག་སུ་ན་དེ་རྒྱ་གླིང་འདྲ་བོ་རེ་ཅིག་ཡོད་རེད་དེ། ཁོ་སྐད་ཁོ་རང་རྦད་དེ་ལོགས་ཀ་རེད། ཅིག་ཐེབས་རྩ་རྒྱབ་སྟངས་ལོགས་ཀ་རེད། ད་དེ་གའི་གི་ཅིག་བཏང་སྟངས་རྔ། ལྷ་མོའི་རྔ་བརྡུང་བཞག་འགྲིག་རོགས་གཞན་པ་ང་ཚོ་ལྷ་མོའི་རྔ་མེད་པ་ཅིག་རྔ་ད་ཕྱེད་ཀ་རྔ་པགས་པ་ཞེ་པོ་ཅིག་ལ་མེད་པ་ད་དེ་འདྲའི་གི་འདབ་མ་ཕོ་སྐད་མོ་སྐད་ཟེར་བྱས་ཁོ་བརྡུང་སྟངས་ཀྱི་ཐོག་ནས་ཁྱད་པར་ཡོད་བསྡད་པ་ད་དེ་འདྲའི་གི་ཁྱད་ཆོས་མང་པོ་ཅིག་ཡོད་རེད་བ། བྱས་ཙང་དེ་འདྲའི་ཡིན་པ་ཡིན་དུས་ཨ་ནི་ཁོ་ག་ལབ་དགོས་རེད། ཅིག་རོལ་ཆ་གཞན་པ་དང་འབྲེལ་བ་མེད་བསྡད་པའི་བཟོ་འདྲ་ཅིག་ནང་མ་སྟོད་གཞས་ནང་ལ་ང་ཚོ་འདབ་མ་བེད་སྤྱོད་བྱེད་ཀྱི་མ་རེད་པ། བྱས་ཙང་ད་ཕྱིས་སུ་ད་གར་དཔོན་པ་སངས་ལགས་སྐབས་ལ་ཨ་ནི་ཅིག་ག་ལབ་དགོས་རེད། བོད་ནང་ལོགས་ལ་ད་རྫོང་རྒྱབ་ཀླུ་ཁང་ལ་ད་ཁོ་རང་ཚོ་ད་སྤྲོ་གསེང་སྒང་ལ་ཨ་ནི་ཅིག་གཞས་བཏང་པའི་སྐབས་ལ་ཨ་ནི་ཕྱིས་སུ་གར་པ་གིས་ཨ་ནི་གར་པའི་སྐྱིད་སྡུག་གི་ད་ནང་མ་སྟོད་གཞས་མང་པོ་ཞིག་ཅིག་ཚུར་བཏང་ཡ་འགོ་ཚུགས་གནང་འདུག་བ། བྱས་ཙང་འདི་ངས་ལ་ཅིག་གར་རོལ་ཟེར་ལབ་ནས་ཡང་གར་ཁོ་རང་རང་གི་གཞས་ཁོ་རང་ད་དཔལ་གྱི་ཆོས་འཁོར་ལྷ་ས་ཟེར་ཡ་སོགས་འདྲ་བོ་ད་ཁོ་རང་ཚོ་གར་གླུ་མང་པོ་ཡོད་རེད། གར་གྱི་གླུ་ཁོ་རང་གར་གླུ་ཁོ་རང་ལོགས་སུ་ཡོད་རེད། ད་ཕྱིས་སུ་ད་གར་དཔོན་པ་སངས་ལགས་སྐབས་ལ་ད་ཅིག་མི་མང་གིས་དགའ་པོ་གནང་གི་ཡོད་པ་སོང་ཙང་དེ་འདྲའི་རྐྱེན་པས་ཡང་གར་པ་རང་གི་ད་ལྟ་དེ་ནང་མ་སྟོད་གཞས་ཀྱི་གཞས་མང་པོ་ཞེ་ཅིག་ཁོ་རང་ཚོ་བཏང་གནང་ཡ་དེ་འདྲ་བྱུང་གནང་འདུག། ད་ལྟ་ང་ཚོ་གི་ནས་མངའ་རིས་དེ་ནས་མར་བྱས་ནས་གར་དེ་བྱུང་བ་ནས་འདུག་ཚེ་དེ་གར་དེ་གར་དཔོན་མཐའ་མ་དེ་དེ་ཆགས་ཤག་པ་སངས་དོན་གྲུབ་ལགས། ཁོ་རང་གར་དཔོན་ཨང་ཀི་བརྩིས་པ་ན་བརྒྱད་པ་དེ་ཆགས་ཀྱི་འདུག་དེ་ཡིན་དུས་ཙང་པ་སངས་དོན་གྲུབ་ལགས་ང་ཚོ་འདིར་ཕེབས་པ་རེད། ཁོང་ད་རྫོང་ཁོངས་སོ་སོ་ནས་གར་ཆག་ཟེར་དུས་སྤུ་གུ་བདམས་དུས་ད་ལྟ་རེད་བ། སྤེ་ནག་རྫོང་ཁོངས་གར་པ་རེད། ཡང་ང་ཚོ་གི་ཕུན་ཚོགས་ཡོ་རྒྱལ་ལགས་ཕེབས་པ་རེད། ཁོང་ང་ཚོ་རྒྱང་རྩེ་ལུང་པ་རང་གི་གར་གྱི་གར་ཆག་རྒྱག་རྒྱུ་རེད། ད་དོན་གྲུབ་གཉིས་ཀ་རེད། བྱས་ཙང་པ་སངས་དོན་གྲུབ་ལགས་ཀྱི་གར་གྱི་ད་དགའ་ལྡན་ཕོ་བྲང་སྐབས་ཀྱི་ད་མཐའ་མ་འདྲ་པོ་ཆགས་རེད་བ། བོད་ནས་བརྩིས་དུས་ཡང་དེ་ལྟ་ཡོད་རེད་བ། ཚུར་ལ་ང་རང་ཚོ་བབས། བྱས་ཙང་ཁོང་ང་ཚོའི་དེ་དུས་བཞུགས་ང་ཚོ་ལ་བསླབ་གནང་བ་རེད། ཁོང་གི་འཁྲིས་ནས་ད་ལྟ་ང་ཚོ་དེ་ཚོ་ངས་ཁོང་གི་འཁྲིས་ནས་སྦྱང་རྒྱུ་རེད། 1984ལ་ངས་སྦྱངས་པ་རེད། ཨ་ནི་ད་ལྟ་ང་ཚོ་གར་དཔོན་དེ་ཕུན་ཚོགས་ཡོ་རྒྱལ་ལགས་ང་ཚོ་ལ་གར་གྱི་དེ་གར་ཆག་རྒྱག་ཡ་དེ་ག་ཚང་མ་གསུངས་སོང་། ད་ལྟ་ང་ཚོ་ཨིན་ཊར་བིའུ་བྱས་ནས་ཞུས་པ་ན་ཉམས་ཞིབ་གནང་བ། ཨ་ནི་ད་དུང་ག་རེ་ང་ཚོ་འདབ་མ་ཟེར་བཟོ་ཡ་འབྱོར་བ་དེ་ང་ཚོ་ཡང་བཟོས་པ་རེད། ཁོ་རང་གིས་བསླབ་ན་ང་ཚོ་དེ་ཚོ་བཟོས་ནས་ཡང་ང་རང་ཚོ་ཡང་དེ་གའི་ཆ་ཚང་དེ་བསླབ་གནང་རེད། ད་ང་ཚོ་དེ་བསླབ་ཡ་བསླབ་རེད། ད་ཚང་མ་ཤེས་ཀྱི་ཡོད་རེད་བ་ལ། ད་བློ་ཕམ་པ་ཅིག་ལ་ད་ཤེས་མཁན་ཚོ་ཕར་ད་ཕྱི་ལོགས་ཕེབས་རེད་བ། ད་རྒྱུ་མཚན་ག་རེ་བྱས་ནས་ད་མི་ཕེབས་འགྲོ་བ་རེད་བ། བྱས་ཙང་ཨ་ནི་ད་ཤེས་མཁན་ཚོ་ཆུང་དུས་དང་དེ་དེའི་དུས་རུ་ཐུག་རེ་ཤོར་འདུག་གི་འདུག་བ། བྱས་ཙང་ཨ་ནི་ང་ཚོ་དེ་ཚོ་དེ་ད་རིག་གཞུང་ལ་དཀའ་ངལ་ཅིག་དེ་ཐུག་གི་འདུག་བ། རྒྱུན་དེ་མཐུད་མ་ཐུབ་དཀའ་ངལ་ཅིག་ད་རྩ་བའི་དེ་རེད། ད་ང་དེ་ང་ཚོ་ཟློས་གར་རུ་ཆ་བཞག་ན་ད་ཅིག་གར་གཅིག་པུ་མ་རེད། ད་ཆ་ཚང་སྦྱང་དགོས་རེད་བ། བྱས་ཙང་འདི་ད་གར་གྱི་སྲོལ་རྒྱུན་ཐོག་ལ་ད་ཅིག་80གྱ་གྲངས་ནང་ལོགས་ལ་ད་ལྟ་དེ་གར་དཔོན་པ་སངས་དོན་གྲུབ་ལགས་དེ་ཕེབས་ཡོད་རེད། སྐབས་དེ་དུས་ལ་ད་ང་ཡོད་མ་རེད་བ། བྱས་ཙང་ད་ང་རང་གི་ང་རང་དེ་བསྡད་པའི་བར་ལ་ད་ལྟ་གར་དཔོན་ཕུན་ཚོགས་དབུས་རྒྱལ་ལགས་ཕེབས་པའི་སྐབས་ལ་ཨ་ནི་ཅིག་ང་རང་ད་སྦྱང་ཡག་གི་དེ་གོ་སྐབས་གནང་བ་ད་ལྟ་འདབ་མ་བཟུང་ན་བྱས། ཨ་ནི་དེ་ནས་གྲི་གར་བྱས། ཨ་ནི་དེ་ནས་ད་ལྟ་དེ་ད་སློབ་ཕྲུག་ཆུང་བ་གི་ད་ཅིག་འཁྲབ་ཡག་གི་ད་ལྟ་གར་ད་ཅིག་ཕོ་གར་དང་མོ་གར་བྱས་བྱས་དེ་འདྲ་ཡོད་རེད། ཨ་ནི་དེ་གས་ད་ཅིག་མི་ཉུང་བ་ཅིག་སོ་སོ་གི་འདུག་སྦྱང་མྱོང་ཡོད། བྱས་ཙང་དེ་འདྲའི་རྐྱེན་པས་ཀྱི་ད་ཅིག་ད་ཡོད་ད་ལྟ་སྤུ་གུ་ལ་སློབ་ཁྲིད་བྱེད་ཡག་གི་ད་གར་གྱི་ཐོག་ནས་སློབ་ཁྲིད་བྱེད་ཡག་གི་གཙོ་བོ་འགན་ད་ང་ལ་ཡོད་མ། ད་ཅིག་ཟློས་གར་གྱི་འཁྲབ་སྟོན་འགན་འཛིན་ཡིན་པའི་ངོས་ནས་ཅིག་འདི་གས་ཚང་མ་ཅིག་སྟངས་འཛིན་འོག་ལ་བཞག་དགོས་དུས་ད་གར་འདི་གས་ད་ཅིག་ད་ལྟ་ང་ཚོ་ད་ཟློས་གར་འདི་ནང་ལ་ག་ལ་སྤུ་གུ་ད་སློབ་ཕྲུག་ཆུང་ཆུང་དེ་ནས་མེད་པ་སོང་ཙང་ཨ་ནི་ཅིག་བྱིས་པའི་གི་ད་ལྟ་ཅིག་གར་ཕྲུག་པ་ཟེར་གི་རེད་བ། གར་ཕྲུག་པ་ཟེར་དུས་ད་གར་འཁྲབ་མཁན་ད་སྤུ་གུ་རང་དེ་འདྲས་ད་ལྟ་ཟློས་གར་ལ་མེད་པ་སོང་ཙང་ཨ་ནི་ཅིག་དེ་འདྲའི་སློབ་ཁྲིད་ཡོང་གི་ཡོད་མ་རེད། ཡིན་པ་ཡིན་ནའི་ད་ང་ཚོ་ཉམས་ཞིབ་ཀྱི་ཐོག་ནས་དེ་གའི་ཆ་ཚང་དུ་ཉར་ཚགས་ཡོད་རེད་ཅེས་ཞུ་ཡ་ཡིན། ད་རྒན་ཕུན་ཚོགས་དབུས་རྒྱལ་ལགས་ད་འདི་རེད། ག་ལབ་དགོས་རེད། ཅིག་ཁོ་རང་འཁྲུངས་ས་དེ་ཕ་ནས་དེ་ནས་རེད་ཤག་རྒྱང་རྩེ་ནས། རྒྱང་རྩེ་ནས་རེད་ཤག་ཨ་ནི་རྒྱང་རྩེ་ནས་བྱས་ཨ་ནི་ཅིག་ཆུང་ཆུང་ནས་ད་ཅིག་འདི་གར་གི་འདི་རང་འདེམས་སྒྲུག་བྱུང་། ཨ་ནི་ཅིག་འདི་གའི་ཆ་ཚང་སློབ་ཚན་བྱས་བྱས་ལ་ལགས་ཟེར་ད་བོད་རང་གི་ད་གཞུང་ཞབས་དེ་འདྲ་གནང་མྱོང་ཡོད་རྒྱུ་དེ་འདྲ་རེད། ཨ་ནི་ཁོ་རང་དེ་བོད་ལ་བཞུགས་དུས་ད་ཅིག་ཁོ་རང་གི་མཁྱེན་བསྡད་པ་དེ་གར་གྱི་ཐོག་ལ་ཡིན་པ་ཡིན་དུས་ཁོ་རང་ཐེངས་གཅིག་ད་རྒྱ་གར་ལ་བཙན་བྱོལ་དུ་ཕེབས་པའི་ཞོར་དང་བྱས་བྱས་ཨ་ནི་ཟློས་གར་ལ་ད་ཟླ་བ་བཞི་ལྔ་ཅིག་ཏུ་བཞུགས། ཨ་ནི་དེའི་བར་དེ་ལ་ད་ཅིག་བོད་ནང་གི་གནས་སྟངས་ཀྱི་གར་གྱི་ཉམས་ཆག་ག་འདྲ་འགྲོ་གི་ཡོད་མེད། ང་ཚོ་བཙན་བྱོལ་གྱི་ནང་ལོགས་ལ་གར་ད་ཅིག་ཉམས་གསོ་ཡང་ཅིག་མ་མཁས་པ་པ་སངས་དོན་གྲུབ་རྒན་པ་སངས་ལགས་ལབ་བཞག་པ་དེ་གས་ཡང་ཅིག་ཉམས་གསོ་བྱས། དེ་འདྲ་གི་དེ་ཅིག་ཐུགས་ཕན་གསོས་པའི་ཐོག་ནས་དེ་ཟློས་གར་ལ་དུ་ཕྱག་ལས་གནང་བྱུང་ཡོད་རེད། ཨོ་འདི་84སྔོན་ལ་ང་རང་ཚོ་འདི་དུ་གར་ཅིག་ཡོད་པ་འདྲ་ཟློས་གར་ལ། ད་དེ་ངས་མཇལ་མ་སོང་ར་བ་ལ། ཅིག་ཡོད་པ་བཀའ་མོལ་བྱེད་འདུག་རྒན་རིག་འཛིན་རྡོ་རྗེ་ཡིན་ན་ཡང་ཁོ་རང་སྔོན་མ་ཡང་ཅིག་གར་ཅིག་གནང་ཡོད་འདྲ། ད་པ་སངས་དོན་གྲུབ་ཕེབས་དུས་ཙམ་ནས་ རྒན་འཇམ་དབྱངས་ནོར་བུ་ལགས་སྐབས་རེད་བ། རྒན་འཇམ་དབྱངས་ནོར་བུ་ལགས་དཔེ་མི་སྲིད་ཡང་དུ་རིག་གཞུང་རྙིང་པ་དེ་ཚོ་རྒན་འཇམ་དབྱངས་ནོར་བུ་དཔེ་མི་སྲིད་ད་ཡོད་རེད། ཐུགས་སྣང་ཆེན་པོ་ཞེ་པོ། ཨ་ནི་ཁོ་རང་གི་རྒན་པ་སངས་དོན་གྲུབ་ལགས་དེ་གདན་འདྲེན་ཞུས། ཨ་ནི་ཟློས་གར་གྱི་འགྲོ་སོང་བཏང་ནས་ཡར་ལ་དྭགས་ལ་ཉམས་ཞིབ་བཏང་ལ་བཏང་ན། ཨ་ནི་དེ་དུས་བཀྲ་ཆུང་ལགས་ཕེབས་རེད་བ། ད་དེ་རྗེས་བཀྲ་ཆུང་ལགས་གར་དེ་ད་ཤུགས་ཞེ་པོ་སྐྱོན་ཞུ། རྒན་བཀྲ་ཆུང་ལགས་ཁོ་རང་ཡང་དཔེ་མཁས་པ་ཡོད་རེད། ད་དེ་ཚོ་བཏང་ཡག་དེ་ཚོ་ཁྲག་ཁྲག་ཡོད་རེད་ལ། ཨ་ནི་ཁོང་ཡང་རྗེས་ལ་ད་ཨ་རི་ལ་ཕེབས་རེད་བ། ཡང་ཁོང་གི་ཞུ། ཁོང་ཞུ་ད་ལྟ་ཉི་མ་བཀྲ་ཤིས་ད་ལྟ་ང་ཨོ་སི་ཁྲུ་ལི་ཡ་ཡོད། ཡང་ཁོ་དཔེ་དེ་ཧ་ལས་པ་དེ་ཚོ་མཁས་པོ་ཡོད། བཏང་ཡག་དེ་ཚོ་ཕོ་སྐོར་དེ་ཚོ་ཡང་ཁོ་རང་གི་སྦྱང་ཡག་དེ་ཚོ་མ་འདྲ་རེ་ཅིག་ཡོད་རེད་ད་ལ། ཆ་རྐྱེན་དེ་དང་པོ་ཁོ་རང་ཚོ་འདུམ་དུས་ནས་ནི་དཔེ་དེ་ད་མགོ་ལུས་རྐང་གསུམ་ལབ་རེད་བ། སྐྱོན་ཆ་བཅས་མེད་པ་མེད་རྒྱུ་བྱས། ཡང་ཕ་མ་དེ་ཆ་ཚང་རེ་ཅིག་པ་ཕ་ཨ་མ་གཉིས་ཀ་ཡོད་བསྡད་པ་རེ་ཅིག་ཁོ་རང་ད། ཨོ་ཐུགས་ཆེ། ཨ་ནི་མགོ་ལུས་རྐང་གསུམ་དེ་རེད། གང་ཅི་ལུས་འདོམ་གང་གྲུ་བཞི་དེ་ལ་དཔེ་སྐྱོན་ཆ་མེད་རྒྱུ། རིག་པ་གྲུང་པོ། ད་ཁོ་ཨ་ནི་ཐེངས་གཅིག་བཏང་ནས་འགྲིག་མ་རེད། ཡང་ཕར་ཕྱིན་ནས་ལྷ་ས་རུ་བདམས་ཀྱི་ཡོད་རེད་བ། དེ་གཙང་ནས་ལྷ་ས་ཅིག་ཡང་ཁོ་བཏབ་སྟེ་ཆེད་དུ་བདམས། དེ་ག་ཚོད་ཁོ་སྤུས་དག་པོ་ཞིག་བདམས་ཀྱི་ཡོད། བདམས་ཡ་དེ། ཡང་རྒྱང་རྩེ་རང་གི་གར་ཕྲུག་མི་ཚང་གཅིག་འཁྲབ་རྒྱུ་སྐོར་ལ་ཡང་བོད་གཞུང་ནས་དཔེ་ཁོ་རང་ཚོ་ལ་ད་མཐུན་རྐྱེན་ཡོད་རེད། གླ་ཆ་མ་སོང་ན་དཔེ་ས་ཆ་ཆེན་པོ་ཞིག་གནང་གི་ཡོད་རེད་བ། ད་རྩ་བའི་འདི་འདྲ་རེད། ད་ལྟ་ག་ལབ་དགོས་རེད། ད་ལྟ་འདི་ད་གིན་ངས་ལ་གར་གྱི་འགྲེལ་བཤད་བརྒྱབ་པ་ནང་བཞིན་ད་གར་ཕྲུག་པ་ཟེར་ལབ་དུས་ཅིག་གར་འཁྲབ་མཁན་ད་སྤུ་གུ་ལོ་ཆུང་ཆུང་། ད་དཔེར་ན་ཆ་བཞག་པ་ན་སྔ་མོ་བོད་ལ་ཡིན་པ་ཡིན་ན་སྤུ་གུ་ལོ་9་ནས་ད་ཅིག་ཊེ་ནིང་བྱས་བྱས། ཨ་ནི་ཅིག་ལོ་ག་ལབ་དགོས་རེད། ད་ཅིག་13 14 15 16 ད་དེ་ནས་ཡར་འཚར་ལོངས་བྱས་ཏེ་ད་ལོ་མ་མཐའ་ལ་ཁོ་རང་ཚོ་གི་ད་སྦྱང་ཡག་གི་བརྒྱུད་རིམ་འདི་ལོ་3་ནང་ཚུད་ད་ཅིག་གར་ཕྲུག་པ་ད་ཅིག་འཁྲབ་ཡག་གི། ཨ་ནི་སྤུ་གུ་འདི་གས་ཡིན་པ་ཡིན་ནའི་ཅིག་མི་ཚང་ག་ལབ་དགོས་རེད། ཅིག་ད་ཅིག་ནང་ནས་འདེམས་སྒྲུག་བྱེད་དུས་སྤུ་གུ་འདི་གས་གཟུགས་བཟང་པོ་སྐད་སྙན་པོ། ད་ག་ནང་བཞིན་ཅིག་ག་ལབ་དགོས་རེད། ཅིག་སྐྱེས་པ་འདི་གས་ད་སྙན་པོ་དང་ད་འདི་གས་དེ་འདྲས་ཀྱི་ཅིག་ག་ལབ་དགོས་རྩལ་མང་པོ་ཅིག་ལ་བརྟེན་ནས་སྤུ་གུ་འདི་གས་བདམས་གནང་ཡ། འདི་གས་ཀྱི་ད་སློབ་ཚན་གྱི་བརྒྱུད་རིམ་ནང་ལོགས་ལ་ལོ་3་བྱས། ལོ་3་གྱི་རྗེས་ལ་ཅིག་ཁོ་རང་ད་ག་ལབ་དགོས་ཅིག་འཁྲབ་གི་འཁྲབ་གི་འཁྲབ་གི་བྱས། ཨ་ནི་ཞོར་ཞོར་ལ་ད་ལྟ་སློབ་སྦྱོང་འདི་གས་གནང་བྱས། སྔ་མོ་བོད་ལ་ཡིན་པ་ཡིན་ན་ཅིག་ད་གར་ཕྲུག་པ་མང་ཆེ་ཡར་ཐོན་བྱས་ཤེས་ཚད་ཡག་པོ་ཡོད་པ་ཡིན་ན་ཅིག་གཞུང་ཞབས་ཀྱི་ལས་རིམ་དེ་འདྲའི་ནང་ལ་ཡར་ཚུད་ཡ། དེ་འདྲ་མེད་པ་ཡིན་ན་ཡང་ཅིག་ལས་རིམ་དམའ་ས་དེ་འདྲའི་ནང་ལ་ཕྱག་ལས་དུ་རག་གནང་གི་ཡོད་ར། བྱས་ཙང་དེ་འདྲ་ཡིན་དུས་ག་ལ་དེ་ནས་ཡར་ཡང་ཅིག་ལས་བྱས་ཨ་ནི་གར་དཔོན་ལ་བསྐོ་བཞག་བྱས་ཡ། གར་དཔོན་དེ་ཨ་ནི་གར་དཔོན་གྱི་འོག་ལ་གར་དཔོན་གར་གྱི་དགེ་རྒན་བྱས་བྱས་ལོགས་སུ་དེ་འདྲ་བསྐོ་བཞག་བྱས་བྱས་ཧ་ལས་པའི་གི་ད་ཅིག་སྔ་མོ་བོད་ལ་ཡིན་ན་མཐོང་ཆེན་པོ་ཞུ་གི་ཡོད་རེད། དེ་ད་གཞུང་གི་གར་ཅིག་ཡོད་རེད། ཁོ་ལྷ་ས་རང་ལ་ཁྲིད་འགྲོ་གི་རེད་བ། མི་ལྷ་ས་ནས་ག་རེ་གནང་གནང་རེད་བ། ད་ང་ཚོ་རྫོང་རྒྱང་རྩེ་རྫོང་ཁོ་རང་གི་འཁྲབ་མཁན་ཅིག་ཡོད་རེད་བ། ཁོ་ས་གནས་རེད་བ། ས་གནས་ཁོས་ད་མི་ཚང་ཅིག་ལ་ཁོ་ལོ་གཅིག་གི་ནང་རྫོང་ལ་ཕུལ་དུས་དང་ཁོ་ཕུལ་བ་ཡིན་ན་ཁོ་ལ་གླ་ཆ་རྩིས་དང་ས་ཞིང་གནང་གི་ཡོད་རེད་བ། བྱས་ཙང་ང་ཚོ་གི་ད་ཤོ་རྒྱག་རེད་བ། ཤོ་རྒྱག་དུས་ད་ནས་ཡོད་རེད་བ། ད་རྒྱག་རེད་བ། ཨང་ཀི་6་ལ་ཁོ་ཚོ་འབྲུག་པ་ཚོ་སྒྲོབ་སྟེ་ཀ་ཙ་ཤེས་པ་ལ་སུ་ན་རྡོ་ཐག་རྐང་གཅིག་སྒྲོབ་སྟེ་ཆད་ད་ཀ་པ་ཟེར་ད་མི་ཚང་ཁོའི་མིང་རེད་བ། ཁོ་ལ་སུ་ན་རྡོ་ཐག་རྐང་གཅིག་ཟེར་དུས་ད་ནི་ཁོ་གར་ཕྲུག་གི་དེ་ཚོ་ལས་ཀ་བྱེད་ལ་ཨ་ནི་གཞུང་གི་ཐོབ་ཐང་རྐང་གཅིག་ཡོད། ས་ཆ་དཔེ་རྒྱ་ཆེན་པོ་རག་གི་ཡོད་རེད། ད་ཐོབ་ཐང་ཆེན་པོ་རེད་དེ་ཚོ་གཞུང་གི། ཕྱུ་པ་ནི་ཕྱུ་པ་རང་རེད་བ་ལ། ད་དེ་ལ་དེ་བྱས་དོ་ཁར་ད་ང་ཚོ་དེ་གོས་ཆེན་རེད་ཅེས་རེད་བ། གཅིག་ད་ང་ཚོ་བོད་ལ་གོས་ཆེན། གོས་ཆེན་འདི་ད་ང་ཚོ་བོད་ལ་གོན་ད་གོན་གི་ཡོད་རེད། གཅིག་ད་ང་ཚོ་ད་ཞིང་པ་ནི་མ་ཞིང་པ་ད་མི་མང་མང་ཆེ་ད་གོས་ཆེན་དེ་གོན་གི་མ་རེད་བ། ལས་ཀ་བྱེད་པ་རེད་བ། ད་གོས་ཆེན་གོན་མཁན་དེ་དེ་རེད་བ། ང་ཚོ་ཏོག་ཙམ་ཅིག་ཡིན་ན་ཡང་རྫོང་དཔོན་དང་དཔོན་རིགས་ཐོག་དེ་ཚོ་ག་རེ་ཟེར་ན། ད་ཡང་བོད་ཀྱི་གོས་ཆེན་གོན་ཡ་དེ་ལ་ཡང་རྒྱུ་མཚན་ཤེས་དགོས་རེད་བ་ལ། ང་ཚོས་ཚོང་རྒྱབ་བྱས་ཉོ་རྒྱུ་དེ་འདྲ་གང་ཡང་མ་རེད་བ་ལ། རྒྱལ་པོ་ཁྲི་སྲོང་ལྡེ་བཙན་གྱི་སྐབས་ལ་ཨ་ནི་རྒྱ་ལ་དམག་དེ་དམག་བརྒྱབ་ནས་ཨ་ནི་རྒྱ་ནག་གི་མ་གི་རྒྱལ་པོ་དེ་ཚོ་བཅོམ། ཨ་ནི་མ་ནི་ཁྲལ་བླངས་རྒྱུ་རེད་བ། ལོ་རེ་རེ་ལ་ཨ་ནི་ཁོ་གྲུ་རྩི་དེ་གོས་ཆེན་དེ་ཨ་ནི་ཡུག་ཁྲི་ལྔ་རེད་ད། བོད་ཡར་ཁྲལ་ལེན་གྱི་ཡོད་རེད། ད་དེ་ཚོ་ཡར་བོད་ནང་ལབ་དུས་ད་ཡང་ག་ལེ་ག་ལེ་གྲོང་གསེབ་ལ་སླེབས་ཀྱི་ཡོད་རེད་པ། ཨ་ནི་དེ་ཚོ་རྫོང་དཔོན་ལ་སོགས་པ་ད་མི་དྲག་དེ་ཚོ་གོན་གྱི་ཡོད་རེད་པ། འོ་ད་དེ་འདྲ་ཡིན་དུས་ད་གར་ཕྲུག་ལ་ད་ཡོད་ཡོད་རེད་པ། ཨ་ནི་ཁང་ད་དེ་ག་ཇུ་ཏ་དེ་ཡང་འདི་ལྷམ་བོད་པ་རེད་བཟོ་གི་རེད་པ། ལྷམ་བཟོ་མཁན་དེ་དངོས་ཟོག་ལ་རེད་པ། ཁོ་རང་ཚོ་གི་དེ་ཇུ་ཏ་དེ་ལྗང་གུ་དེ་བྱས། ཨ་ནི་སྟ་རི་བྱེད་དོ་དགྲ་རྟགས་སི་དགྲ་ལ་ད་ཡང་ཁོ་དགྲ་དེ་གཏུབ་ཡག་དེ་སྟ་རི་བྱེད་བྱས་དགྲ་རྟགས་དེ་བྱས། གཡེར་ཁ་རེ་གཉིས་གསུམ་བྱས་དེ་འདྲ་བྱས་ནས་ཨ་ནི་གཅིག་སི་དེ་དེ་བྱེད་ཀྱི་འདུག་བ། ག་རེ་ཟེར་ཡ། གོས་ཏི་ཞུ་ཡ་དེ་ལ་གཏུག་བཟོ་དུས་དེ་ཏོག་ཙམ་ཁ་ཆེ་གི་གཡའ་འདྲ་བ་ཅིག་མཐོང་གི་འདུག་ང་ཚོས་མཐོང་དུས། བྱས་ཙང་ང་རྐང་བཙུགས་ནས་ད་ལྟ་དེ་ལྟར་ཉམས་ཞིབ་གལ་ཆེ་མེད། ཁ་ཆེ་གི་འདུག་འདུག་འདུག་ཟུར་དང་ཏུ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 ་མ་ཕྱི་ལོགས་འགྲོ་འགྲོ་ཕྱི་ལོགས་མ་འགྲོ་རྒྱབ་རྒྱབ་ཤིག་རྒྱག་འདུག་ དེ་ཅིག་དོགས་པ་ཅིག་འདུག། ཡོད་རེད། ཁྱད་པར་ཡོད་རེད། དུག་ལོག་ཐོག་ནས་ཁྱད་པར་ཡོད་རེད། ཨ་ནི་རོལ་ཆ་ཐོག་ནས་ཁྱད་པར་ཡོད་རེད། ཨ་ནི་ད་དུང་དཔེར་ན་ག་གླུ་བཏང་པ་ཡིན། གླུ་ཅིག་བཏང་པ་ཡིན་ན་མ་འདྲ་ཡང་ཁྱད་པར་ཡོད་རེད། དཔེར་ན་ངེད་ཀྱིས་སོ་སོ་རྒྱ་གར་མཁས་པ་བཏང་པ་ཡིན་ན། རྒྱ་གར་མཁས་པའི་ཡུལ་ལོ་ན་མཁས་པ་ན་རོ་པའི་བློ་གསལ་བྱེད་བོད་ཡུལ་གསལ་བའི་སྒྲོན་ལོ་མེད་དེ། ཨོ་ད་དཔེར་ན་ཆ་བཞག་ཡིན་ན། ང་ཚོ་སྤྱི་ཚོགས་ནང་ལ་ཤོན་ཟེར་མཁན་དེ་དང་པོ་ནས་ཧ་མ་གོ་བ་དཔེ་མང་པོ་རེད། ད་སྔོན་མ་ཤོན་དེ་ནས་ད་གཅིག་དང་གཅིག་ལ་ཧ་གོ་ཙམ་བྱེད་པ་གང་ཚ་རླུང་འཕྲིན་ནས་ཕྱིན་རེད་བ། དེ་དང་དེ་བཞིན་གར་དེ་ད་ཧ་གོ་ཡ་དཀོན་པོ་རེད་བ། ད་ད་རེས་ནས་རླུང་འཕྲིན་ནས་འགྲོ་གི་རེད་བ། ད་དེ་ནས་ཚུར་སླེབས་ནས་གར་དཔོན་གྱི་ད་ལྟ་པ་སངས་དོན་གྲུབ་ལགས་ང་ཚོ་གར་གླུ་དཔལ་ཆོས་ལ་སོགས་པ་དེ་ཚོ་ད་ང་ཚོ་དཔེ་དེ་བུ་བུ་མོ་མཉམ་པོ་བཏང་ཡ་དེ་འདྲའི་དེང་དུས་ནང་ད་བཟོ་གནང་འདུག་བ། དངོས་གནས་དེ་ང་ཚོ་དོ་དགོང་དབང་ཆེན་ལ་དེ་བྱས་པ་རེད། ག་རེ་ཟེར་ད་སྐུ་མདུན་སྐུ་པར་ནི་ཡོད་ཡོད་རེད་བ། ད་སྐུ་མདུན་སྐུ་པར་དེ་ཡོད་དུས་ད་ནི་ཨ་ནི་སྐུ་མདུན་དེ་ཁྱད་ཡོད་མ་རེད་བ། ད་སྐུ་ཡང་དུས་ཚོད་ནས་བལྟས་ལྟ་བ་རེད་བ། དེ་འདྲ་རེད་བསམ་འདུག་སྐུ་མདུན་སྐུ་པར་ནི་འགྲིག་འགྲིག་རེད་བ། སྐུ་མདུན་སྐུ་པར་ཡོད་ན་ད་ཁོ་གར་དེ་འཁྲབ་རེད་ངས་བསམ། ད་དེང་སྐབས་དུས་ཚོད་བསྟུན་དུས་ན་ཏག་ཏག་ཅིག་ཡག་པོ་ཡོད་རེད་བསམ་གྱི་འདུག་དེ་ནོར་བ་མཐོང་གི་མི་འདུག་སྐུ་མདུན་སྐུ་པར་ཡོད་དུས་ན་གར་དེ་འཁྲབ་ཡིན་ན། ད་ཡང་གར་འཁྲབ་དུས་ན་ཁོ་རང་ན་ཡང་ཅིག་རྩ་ཆེན་པོ་ཡོད་དུས་ཡང་གར་ལ་བསྒྱུར་བཅོས་བཏང་ཡང་དེ་ཁག་པོ་རེད། གང་བྱུང་མང་བྱུང་ཅང་ཅང་པང་ཅང་པིལ་ཅིག་བཏང་ན་དེ་འགྲིག་གི་ཡོད་མ་རེད། དེ་བྱས་ཙང་ག་རེ་ཡིན་ན་ཁོ་རང་གཞས་ཁ་ཅིག་ལ་གཞས་ཁོ་རང་གི་སྤུས་ཚད་སྦྱོར་བ་ཁ་ཅིག་ལ་དེ་ཡོད་ད་ལ་རོལ་ཆ་བཏང་པ་ཡིན་ན་སྙན་པོ་ཅིག་མི་འགྱོ་དེ་འདྲ་ཡོད་འཕྲོ་བརླག་འགྲོ་ངེས་ཤིག་དཔེར་ན་འབྲོག་གླུ་ཅིག་བཏང་དུས་ད་ནི་ཅིག་ཁོ་རང་ཅོག་ཏུ་ང་ཚོ་གི་སེམས་ཁོ་རང་ལ་ཚོར་བ་སྐྱེ་གི་རེད་བ། རོལ་ཆ་བཏང་དང་རྦད་དེ་འཕྲོ་བརླག་འགྲོ་གི་རེད། དེ་འདྲ་ཡོད་ད། བྱས་ཙང་རོལ་ཆ་ཟེར་མཁན་དེ་དཔེར་ན་ཆ་བཞག་ན། ད་ལྟ་རྣམ་ཐར་དེ་ཟེར་མཁན་དེ་རོལ་ཆ་མི་ནས་ཁོ་རང་མི་དེ་མ་ཟིན་གོ་ཆོད་ཀྱི་ཡོད་རེད་བ། སྤུས་དག་པོ་ཆགས་ཡོད་རེད་བ། རོལ་ཆ་ཟེར་དུས་ཙམ་ན་ཁོས་ཁུངས་མ་འདྲོངས་རོགས་པ་དགོས་རེད་བ། དེ་རོགས་པ་གི་སྐྱབས་རོགས་པོ་རོལ་ཆ་ཨ་ནི་གློག་མེད་ན་དེ་ཨ་ནི་ཁོ་ཡོང་ཡག་ཁོ་རང་ཡོད་མ་རེད་བ། བྱས་ཙང་ང་ཚོ་གི་བོད་པའི་དེ་ཚོ་མང་ཆེ་སོ་སོ་རང་རྐྱ་འཕེར་གྱི་ཡོད་རེད། ད་ལྟ་ང་ཚོའི་གཞས་ཞབས་བྲོ་དེ་ཚོ་ཚང་མ། ད་དམིགས་བསལ་ག་ལ་བ་ད་ཅིག་ང་རང་ཚོ་རྒྱལ་རབས་ལོ་རྒྱུས་དེ་ཁོ་འབྲེལ་བ་ཆགས་ཡོད་པ་ཡིན་དུས་ད་འདི་གའི་ཅིག་རིག་གཞུང་ད་ཅིག་རྙིང་པའི་རྙིང་གྲས་ཁག་ད་དཔེར་ན་ཆ་བཞག་པ་ཡིན་ན་བོད་ལ་ཡིན་པ་ཡིན་ན་ད་ཅིག་59། ད་དེའི་རྗེས་ལ་རིག་གནས་གསར་བརྗེ་བྱས་ད་དེ་ནས་མང་པོ་བྱུང་བའི་སྐབས་ལ་ད་ས་80་གྱ་གྲངས་82 83ནང་དུ་ལ་མ་གཏོགས་ཅིག་ཁོ་ཚོ་སླར་གསོ་བྱེད་ཐུབ་མི་འདུག་ད་ལོ་20ལྷག་ཅིག་ད་གར་གྱི་ཐོག་ལ་ད་གར་འཁྲབ་ཡག་གི་ཡུལ་སྐོར་ཡོད་མ་རེད། སྐྱབས་མགོན་མཆོག་རྒྱ་གར་ལ་ཆིབས་བསྒྱུར་གནང་ཚར་བ་རེད། དེ་འདྲའི་གི་ཅིག་འཁྲབ་ཡག་དང་ད་ཅིག་དེ་འདྲའི་ག་ལ་ང་ཚོ་ཆོས་ཕྱོགས་ཀྱི་མཛད་སྒོ་མང་པོ་ཞེ་ཅིག་བྱས་མེད་པ་ཡིན་དུས་ད་དེ་གའི་འཁྲབ་མཁན་དེ་གའི་ལ་ད་རྦད་ག་ལ་བ་རེད་འཁྲབ་སའི་ཡུལ་མེད་དེ་བཟོ་རོགས་ཅིག་འདི་ནས་ད་ཅིག་རིག་གནས་གསར་བརྗེ་ཟེར་ན་ཚར་བྱས་ད་བོད་ནང་ལ་དེ་ཅིག་ལྷུག་རུ་འགྲོ་བའི་སྐབས་ད་ཅིག་མྱུར་སྐྱོབ་བྱེད་དགོས་ཡ་གི་ད་དེ་ནང་གནད་དོན་གྱི་ནང་ལོགས་ལ་ད་ལྟ་གར་དེ་འདུག་སླེབས་བྱས་གར་གྱི་ད་ཅིག་དེབ་ད་ལྟ་བོད་ནས་ཚུར་བཏོན་བཞག་པ་ད་དེ་གས་ད་སྔ་མོ་བོད་ནང་ལ་ད་ཡིག་ཆ་གལ་ཆེན་པོ་དེ་འདྲ་ཡོད་བསྡད་པ་དེ་གས་ནི་ཆ་ཚང་ཅིག་ད་རྙེད་མི་འདུག་བ། དེ་རྙེད་མེད་པ་ཡིན་དུས་ཅིག་དེའི་དུས་ཀྱི་ད་ཅིག་མྱུར་སྐྱོབ་ཀྱི་ཁོངས་གཏོགས་ལ་ཨ་ནི་ཅིག་ཁ་ལོ་སྐབས་དེའི་དུས་ཀྱི་ད་59གོང་གི་གར་འཁྲབ་མྱོང་མཁན་དེ་གའི་ཚང་མ་ཚུར་རུག་རུག་བྱས་བྱས་ཨ་ནི་ད་ཅིག་ད་ཡོད་ད་ལྟ་དེབ་མཐོང་དེ་ད་ལྟ་མཆོད་སྤྲིན་གྱི་གར་ཟེར་བྱས་ད་བོད་རང་ཚུར་བཏོན་བྱས་པ་ད་དེ་གའི་ནང་ལོ་རྒྱུས་རེད། ཨ་ནི་ཅིག་གཞས་ཀྱི་གདངས་རེད། ཕུ་ཚིག་རེད། ད་དེ་གའི་ཆ་ཚང་ཡོད་བསྡད་པ་ཅིག་ད་སྐབས་དེ་ད་80གྱ་གྲངས་ཀྱི་རྗེས་ལ་ཨ་ནི་ཅིག་ཁ་ལོ་ཅིག་བོད་རང་ནས་ད་ཅིག་ཁ་ལོ་མྱུར་སྐྱོབ་ཀྱི་རྣམ་པ་བྱས་བྱས་ཨ་ནི་དེ་གའི་ཚང་མ་ཉར་ཚགས་གནང་ཐུབ་པ་དེ་འདྲས་ད་བྱུང་ཡོད་རེད། ང་ཚོ་བཙན་བྱོལ་ལ་ཆ་བཞག་པ་ཡིན་ནའི་ད་ཅིག་དེ་དེ་བཞིན་གྱི་ད་ཅིག་མང་ཉུང་ལ་མ་ལྟོས་པའི་ད་ཅིག་བོད་ནང་ནས་ཚུར་དགེ་རྒན་འཕེལ་རིམ་བཞིན་པ་ཅིག་དེ་གི་ཐོག་ལ་ད་རྒྱུས་མངའ་ཡོད་བསྡད་པ་ད་དེ་གའི་ཆ་ཚང་ག་ཚོད་ཐུབ་ཐུབ་ཅིག་ད་ང་ཚོ་གི་ཅིག་གཞོན་པ་ཚོ་ལ་སློབ་ཁྲིད་བྱས་རེད། ད་ག་ནང་བཞིན་གྱི་ཅིག་གི་ལས་ཁུངས་ཁག་ད་ང་རང་ཚོ་ད་ཟློས་གར་ལས་ཁུངས་ནང་དུ་ཉར་ཚགས་རེད། ཨ་ནི་ཅིག་དེ་ལོགས་སུ་ཉམས་ཞིབ་སྡེ་ཚན་ཡོད་པ་སོང་ཙང་ཉམས་ཞིབ་སྡེ་ཚན་གྱི་དུས་སུ་ཉར་ཚགས་གནང་ཡ་རེད། ད་ཡིན་པ་ཡིན་ནའི་ད་ང་ཚོ་དམིགས་བསལ་གྱི་ད་ལྟ་གར་གྱི་ཐོག་ལ་དགེ་རྒན་དམིགས་བསལ་ལོགས་སུ་བྱས་བྱས་དེ་འདྲས་མེད་པ་ཡིན་དུས་ད་དེ་དངོས་གནས་ང་ཚོ་ལོ་གཞོན་པ་ཚོ་གི་དོ་སྣང་བྱས་བྱས་ཅིག་ཡང་ཅིག་མ་འོངས་པ་ད་དེ་ཅིག་ག་ལ་བར་ཅིག་སྲོལ་རྒྱུན་དེ་ཉམས་ཆག་མ་འགྲོ་བའི་ཆེད་དུ་ཅིག་ཡིན་གཅིག་མིན་གཅིག་གི་དོ་སྣང་གནང་དགོས་ཡ་དེ་དཔེ་མི་སྲིད་པ་གལ་ཆེན་པོ་རེད་བསམ་གྱི་འདུག། སྔོན་མ་ང་དེ་དུས་ད་ངའི་བུ་དང་བུ་མོ་ལོ་ཆུང་ཆུང་ནས་ཨ་ནི་སྦྱངས་ནས་ཡང་ཅིག་ཁོ་སྤུ་གུ་ཆུང་ཆུང་མཐོང་ན་སྙན་པ་རེད་ཅོག་ར་ཁྱོད་ དཀར་པོ་གནམ་ལ། ཕལ་ཆེར་འདི་ད་ངའི་བསམ་པ་ལ་ད་ང་རང་གི་བསམ་བློའི་ཐོག་ནས་བཤད་པ་ཡིན་ན་རིག་གཞུང་ག་འདྲས་ཡིན་པ་ཡིན་ནའི་ར་ཅིག་ཚང་མ་གཅིག་གིས་གཅིག་ལ་ག་ལབ་དགོས་རེད། ད་ཅིག་རྩ་བ་འབྲེལ་བསྡད་ཡོད་པ་དེ་གསལ་པོ་རེད། ད་ང་ཚོ་ཆོས་རྒྱ་གར་ནས་ཚུར་དར་བ་རེད་བ། བྱས་ཙང་དེ་འདྲའི་རྐྱེན་པས་ཀྱི་ད་ཡིན་ནའི་ཅིག་ག་ལབ་དགོས་རེད། བྱས་ཙང་ཅིག་དཔེར་ན་ཆ་བཞག་པ་ན་དེང་སང་ང་ཚོ་གི་ད་ལྟ་མདའ་མ་བརྡུངས་བསྡད་པ་དེ་ད་ལ་དྭགས་ལ་མཐོང་ཡ་ཡོད་རེད། དེང་སང་ལ་དྭགས་རྒྱལ་རྒྱུད་ལ་ད་ལྟ་ཡང་མཐོང་ཡ་ཡོད་རེད་བ། བྱས་ཙང་དེ་འདྲ་ཡིན་དུས་ད་ཕལ་ཆེར་ཤན་དེ་ད་ལྟ་རྒྱལ་བ་ལྔ་པ་ཆེན་པོ་ད་གོང་དུ་ཞུས་པ་ནང་བཞིན་ད་སྤྱིར་བཏང་གི་གར་འཁྲབ་ཡ་ལབ་ཡ་དེ་ཁོ་འཁྲབ་ཡ་རང་ཅིག་གོ་དགོས། འཁྲབ་ཡ་གི་ནང་ལོགས་ནས་ད་ལྟ་ང་ཚོ་གི་གར་དེ་ལྷ་མོ་རེད། ནང་སྟོད་གཞས་རེད། ནང་མ་རེད། ད་དེ་གས་ད་ཚང་མ་དང་མ་འདྲ་བ་ཁོ་རང་གི་ཁྱད་ཆོས་ཁོ་རང་འབུར་དུ་ད་ལོགས་ཀ་ཞིག་ཐོན་བསྡད་པ་ཅིག་ཡོད་རེད་བ། བྱས་ཙང་དེ་འདྲ་ཡིན་དུས་ག་ལ་ད་དེ་གས་ཚང་མ་ད་ཅིག་མཐའ་གཅིག་ཏུ་ལུང་པ་དེ་ནས་དར་བྱས་བྱས་རྟག་པ་བརྟན་པ་ད་བཤད་ཐུབ་ཡས་ཕལ་ཆེར་ད་ང་རང་ངོས་ནས་ད་ཕལ་ཆེར་འདི་གོ་མ་སོང་བ། བྱས་ཙང་དེ་འདྲའི་རྐྱེན་པས་ཀྱི་ད་དེ་ཞུ་ཐུབ་ཡས་སྐོར་མི་འདུག་བྱས་ཙང་དེ་འདྲ་ཡིན་དུས་ག་ལབ་དགོས་རེད། ད་ཅིག་དངོས་ཡོད་ཀྱི་གནས་ཚུལ་ད་བསྟུན་བྱས་ཞུས་པ་ཡིན་ན་དཔེར་ན་ཆ་བཞག་ན་རྒྱ་གར་ལ་ཡིན་པ་ཡིན་ན་ང་རང་ཚོ་དེང་སང་ཡང་མཐོང་ཡས་འདུག་དཔེར་ན་ཆ་བཞག་ན་ཆང་ས་སྒང་ལ་ཆང་ས་དང་ད་ཅིག་མཛད་སྒོ་ཆེ་ཁག་ལ་བརྟེན་རྒྱ་གར་དཔོན་རིགས་ཁག་ཕེབས་པའི་སྐབས་ལ་ཁོ་རང་ཚོ་ཤེ་ནའི་དེ་ཡིན་གཅིག་མིན་གཅིག་རོལ་ཆ་བཏང་མཁན་དེ་ད་དེ་མདའ་མ་འདྲ་བོ་ཅིག་ཁོ་ཚོ་ཕ་གིར་རྟག་པར་རྡུང་དགོས་འདུག་ད་ག་ནང་བཞིན་དུང་འདི་འདྲའི་པོང་པོང་ལབ་ཅིག་བཏང་ཡ་ཅིག་ཡོད་རེད། ད་དུང་འདྲ་བོ་དེ་དེ་གའི་ཆ་ཚང་འདུག་བལྟས་ཡོང་དུས་ག་ལ་སོ་སོའི་བསམ་བློའི་ནང་ལ་འཆར་སྣང་ལམ་སང་ཨོ་འདི་དང་འབྲེལ་བ་ཅིག་མེད་འགྲོ་བསམ་བསམ་འདྲ་ཞིག་དཔེར་ན་ཆ་བཞག་པ་ན་ད་ལྟ་དུང་འདི་ཁོང་ཚོ་གི་ད་ལྟ་འདི་དུང་ཁོང་ཚོའི་དུང་འདི་ཨེ་འདྲ་ཀྱོག་ཀྱོག་རེད། ང་ཚོའི་དུང་འདི་ནར་ནར་རེད་བ། བྱས་ཙང་སྐྱབས་མགོན་རིན་པོ་ཆེ་ཆིབས་བསྒྱུར་གནང་བའི་སྐབས་དུང་བྱས་ཨ་ནི་རྒྱ་གླིང་བྱས་ད་ལྟ་སུ་ན་འདི་གའི་ད་སུ་ན་འདི་སྐད་འདི། ཤེ་ནའི་དང་འདྲ་བོ་རེད་བརྗོད་རེད། ད་རྒྱ་གར་གྱི་ཤེ་ནའི་ཅིག་རེད། ཆང་ས་རྒྱབ་དུས་བཏང་གི་རེད། ད་ཁོང་ཚོ་ག་ལོ་ཅིག་མཛད་སྒོ་ཆེ་ཁག་མང་པོ་ཞིག་ལ་བཏང་བེད་སྤྱོད་བྱེད་གནང་འདུག་བྱས་ཙང་དེ་འདྲའི་རྐྱེན་པས་ཀྱི་ད་ཅིག་རྒྱུན་རིང་པོ་ཞིབ་ཚགས་པོ་ཅིག་མ་ཞིབ་འཇུག་གནང་བ་ཡིན་ན་ཕལ་ཆེར་དེ་འདྲ་དང་འབྲེལ་བ་ཡོད་སྲིད་རེད་བ། བྱས་ཙང་དེ་འདྲ་ཡིན་དུས་ད་ང་རང་ཚོ་ད་ལྟ་བོད་ལ་ཡོད་བསྡད་པ་གི་ད་ལྟ་གི་མདའ་མ་སུ་ན་དེ་ད་དེང་སང་ཡང་ང་ཚོ་ད་ལ་དྭགས་རྒྱལ་རྒྱུད་ལ་མཐོང་ཡ་ཡོད་རེད་བ། བྱས་ཙང་ད་ཁོ་རང་ཚོ་ཕ་གི་ལ་ཡང་ཅིག་དེ་གའི་ག་ལོ་ཅིག་རིགས་དམའ་བ་དང་ད་དེ་འདི་གི་ཅིག་ག་ལོ་ཅིག་རྩིས་སྟངས་ཅིག་ང་ཚོ་བོད་ལ་ཡིན་པས་ན་ད་མདའ་མ་སུ་ན་རྡུང་མཁན་འདི་གའི་མང་ཆེ་ད་མི་ཚང་ཡག་ག་ནས་སྤུ་གུ་དེ་འདྲའི་འདམ་སྒྲུག་བྱས་རེད། ད་ག་ནང་བཞིན་འདི་གའི་སློབ་སྦྱོང་བྱས་བྱས་རྗེས་ལ་ཡ་གའི་ཨ་ནི་ཅིག་ཇོ་ལགས་ཁོངས་གཏོགས་ལ་ཡ་ཅིག་གནས་རིམ་ད་མ་སོང་ཅིག་སོ་སོ་ལ་ཤེས་ཚད་ཡག་པོ་ཡོད་ན་གཞུང་ཞབས་ཁོངས་གཏོགས་ལ་ཡ་ཚུད་བྱས་ཇོ་ལགས་ཆགས་བྱས་ཁོ་རང་ཚོ་ལ་ད་མཐོང་ས་ཆེན་པོ་ཞེ་དྲག་ཡོད་རེད། བྱས་ཙང་དེ་འདྲའི་རྐྱེན་པས་ཀྱི་ཨ་ནི་ཅིག་ག་ལོ་རེད། ཅིག་ད་ག་ལོ་རེད། ཅིག་བོད་ནང་ལོགས་ལ་ཅིག་ལྟ་སྟངས་ཅིག་ཡོད་རེད། ད་ཅིག་གར་པ་གར་པ་དེ་གས་ན་ཨ་ནི་ཅིག་ཧ་ལས་པའི་གི་མཐོང་ཆེན་པོ་དང་ཨ་ནི་དེ་གས་ད་དཔེར་ན་ཆ་བཞག་པ་ན་ཕྱིས་སུ་ད་དེ་གས་ཡིན་པས་ན་གར་དཔོན་པ་སངས་དོན་གྲུབ་ལགས་འདྲ་པོ་ཆ་བཞག་པས་ན་ཅིག་ཕྱིས་སུ་ད་ག་ལོ་རེད། ཅིག་80་བོད་ས་ཤོར་བྱས་པའི་རྗེས་ལ་ཡ་བོད་རང་གི་ད་ཅིག་མཐོང་ཆེན་པོ་སྤྲད་ཅིག་ཁོ་རང་ལ་ཨ་ཅིག་དེ་འདྲའི་གི་ད་ཅིག་འཁྲབ་སྟོན་སྒྱུ་རྩལ་གྱི་མི་སྣ་གལ་ཆེ་བའི་གྲས་ལ་བྱས་ཅིག་གང་ཡིན་ཟེར་ཁོ་རང་ད་ལྟ་༸གོང་ས་སྐུ་ཕྲེང་14་པའི་སྐབས་ལ་ཨ་ནི་ཅིག་གར་དཔོན་བསྐོ་བཞག་གནང་འདུག་བ། བསྐོ་བཞག་གནང་མཁན་དེ་ད་ལྟ་དེ་ད་སྲིད་སྐྱོང་སྟག་བྲག་སྐབས་དེ་དུས་ཀྱི་འགན་བཞེས་གནང་མཁན་ཁོ་རང་སྐབས་ལ་འདུག་སེ་ཡ་ཕྱག་རྟགས་ཕུལ་བཞག་རྒྱུ་དེ་འདྲའི་ད་ཅིག་ག་ལོ་རེད། གར་དཔོན་ལ་འདུག་སེ་བསྐོ་བཞག་གནང་བཞག་པ་དེ་འདྲ་ཡིན་པ་ཡིན་དུས་ཨ་ནི་ཅིག་ད་50་59་རྗེས་ལ་ལྷག་པར་དུ་རྒྱ་མི་གིས་ད་དེ་ལ་ཅིག་མ་བརྩི་རང་བརྩི་རབ་ཅིག་བྱས་པ་ཅིག་རེད་བ། བྱས་ཙང་དེ་འདྲའི་རྐྱེན་པས་ཀྱི་ད་ཅིག་ཨ་ནི་ད་ག་ནང་བཞིན་ད་ང་ཚོ་བཙན་བྱོལ་ལ་ཁོ་རང་ཚུར་ཕེབས་བྱས་ཁོ་རང་གི་ད་དགེ་རྒན་ད་རྩེ་གྲས་དེའི་དུས་ཀྱི་ད་གར་དཔོན་འདུག་སེ་ད་བོད་ཀྱི་ཟློས་གར་ཚོགས་པ་གི་འདུག་སེ་བསྟེན་ཡ་བྱུང་ཡོད་རེད།